ཚོ་སྐུ་ཁམས་བཟང་། ཁྱེད་རྣམ་ཚོའི་ཁྲོམ་དེ་རྐྱང་འཛོམས་ཡིན། སླར་ཡང་རྣམ་ལྷན་རྒྱས་ཚོ་ཞལ་མཇལ་བྱུང་བ་བཀའ་དྲིན་ཆེ། ད་དེ་རིང་གཙོ་བོ་རེ་ཞིག་དེ་རྣམ་ལྷན་རྒྱས་ཚོ་ལ་ཡ་ཨ་ནི་བདུན་ཕྲག་ཁ་ཤས་གོང་ལ་ཡ་ངས་རྣམ་ལྷན་རྒྱས་ཚོ་ལ་ཡ་སྐོར་དང་འབྲེལ་བའི་ཤེས་བྱ་ཁ་ཤས་ཤིག་མཉམ་སྤྱོད་ཞུས་ཡིན་པ། ད་དེ་རིང་ཨ་ནི་ལེ་ཚན་གཉིས་པ་དེ་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་པ་ཅིག་ཡིན་པའི་གཞུག་གུ་ཡ་སྐོར་དེ་གཡས་ཕྱོགས་ནས་མ་གཏོགས་གཡོན་ཕྱོགས་ནས་བསྐོར་གྱི་མེད་པའི་རྒྱུ་མཚན་ག་རེ་ཡིན་མིན་ཐོག་ལ་ཡ་ཏོག་ཙམ་ཞུས་ན་བསམ་བྱུང་། འདི་ག་རེ་ཟེར་ན། གཙོ་བོ་ལམ་ལ་ཡ་དབྱེ་བ་གཉིས་ལ་ཡ་ཕྱེ་གི། ཡང་དག་པའི་ལམ་དང་ཕྱིན་ཅི་ལོག་པའི་ལམ་ཟེར་དབྱེ་བ་གཉིས་ལ་ཡ་ཕྱེ། ཨ་ནི་ང་ཚོ་གཡས་ཕྱོགས་འདི་ཡང་དག་པའི་ལམ་ལ་ཡ་ངོས་འཛིན་གནང་གི། ཨ་ནི་སངས་རྒྱས་ཀྱི་མཚན་དཔེ་བཤད་པའི་སྐབས་སུ་ལ་ཡ་སངས་རྒྱས་སྐུ་གཤེགས་པའི་དུས་སུ་ལ་ཡ་གཡས་ཕྱོགས་ལ་ཡ་གཤེགས་ཡོད་དུས་ཙམ་པ། ཨ་ནི་སྐོར་ལམ་འདི་གཡས་ལ་ཡ་བཞག་པ་འདི་ཨ་ནི་སྐོར་ལམ་དང་མཐུན་པ་ཅིག་ལ་ཡ་ངོས་འཛིན་བྱས་མ་ཟད་སངས་རྒྱས་ལ་ཡ་གུས་བརྩི་མཚོན་ཡག་ཆེད་དུ་ལ་ཡ་ཨ་ནི་གཡས་ཕྱོགས་ནས་སྐོར་བྱས་ག་ལེ་ག་ལེ་ཡུལ་སྲོལ་གོམས་གཤིས་ལ་ཡ་བསྒྱུར་བྱས། ཨ་ནི་ད་ལྟའི་བར་དུ་ལ་ཡ་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་པ་ཅིག་ཡིན་པ་ཡིན་ན་སྐོར་དེ་གཡས་ཕྱོགས་ནས་མ་གཏོགས་གཡོན་ཕྱོགས་ནས་སྐོར་སྲོལ་མི་འདུག་ཅེས་ཞུས་ཡོད། ད་དེ་རིང་གི་ཤེས་བྱ་ངོ་སྤྲོད་ཞུ་ཡ་དེ་ད་ག་ཙམ་ཞིག་ཡིན། ང་ཚོ་རྗེས་མ་ལེ་ཚན་ནང་ཡང་བསྐྱར་གོ་ནས་མཇལ། ལྷན་རྒྱས་སེམས་གསོ་བདེ།